གཡས་ཀྱི་ད་གཡས་སྣ་ཟུང་ནས་དེ་ནས་ནག་པོ་བཞུགས་ས་དེ་རི་དྭགས་ཀྱི་རྗེས་དང་མཐེ་བོང་དང་མཛུབ་མོའི་རྗེས་སུ་འདུག་ཡ་ལེ། ད་གཡས་ཞབས་རྗེས་པོ་ནི་སོ་མང་རིན་པོ་ཆེའི་སྐུ་ཐོག་སྔོན་མའི་དེ་ནས་ཞབས་རྗེས་སི་ནག་བཞུར་ཡ་ལེ། ད་གཡས་པ་ནི་དེ་ནས་ང་ད་ནག་པོ་ཡུལ་ལེ། དེ་ནས་མཛེས་ལྗོངས་བཞུགས་ས་རོག་ད་གཡས་པ་ནི་ང་ཅག་གནས་སྐོར་ལ་སྐྱོད་ཀ་ནས་དེ་ནས་སོ་མང་རིན་པོ་ཆེ་གཙོས་པའི་ཁོང་ཡང་ལོ་མང་ད་ཨི་ཀ་ནི་གུ་རུ་རིན་པོ་ཆེ་མཇལ་རྒྱུ་རྒྱག་ཟེར་འདུག་ཡ་ལེ། དེ་ཡོག་གི་དེ་ནག་པོ་ཚོགས་དེ་བདུད་མོ་ཡིན་ནོག་ཟེར་ཚུགས། དེ་ཁ་ནག་པོ་ཡོད་ཀ་ནི་ཕྲུ་གུ་ལོ་བརྒྱད་པ་དེ་ཁ་ཐོག་གུ་རུ་རིན་པོ་ཆེ། ཨོ། ད་ཁོ་ནོན་ཚོ་བཞུགས་ས་རྒྱག་བཞུགས་རུག་ད་ཨི་བོ་ནི་ཛམ་བྷ་ལའི་ནེའུ་ལེ་ཡིན་ནོག་བཞུགས་ས་ཡོད་རུག་ཡ་ལེ། དེ་ཁ་ནི་ནོར་བུ་སྟོན་ཁན་ཚོགས་དེ་ནི་དེ་རྡོ་གཉིས་སི་བར་ལ་བཙིར་ཏེ་ཡོད་ཀ་ནི་རྡོ་བོ་ནི་དེ་ནི་ཕ་མ་གཉིས་ཀ་ད་ང་དང་དྲིན་ལན་ལོག་འཇལ་བཅོས་ན་དེ་འུ་ཚོ་གི་ང་དང་བར་དོ་ཁ་ད་ནོག་ཟེར་ཏེ་འོ་དེ་མཚོན་དོན་ཚོགས་ཡིན་ནོག་བཞུགས་རུག་ཡ་ལེ། དེ་ནས་ཡིན་ནི་ད་སྒྱིད་པོ་གསུམ་ཡིན་ནོག་བཞུགས་རུག་གོ། དེ་ནས་རི་རྫོང་རྫོང་གསུམ་འདུག་པ། དེ་ཡོག་གི་དེ་ནང་གོ་སྐོར་སྐོར་དེ་ནང་གོ་ནི་རྡོ་ཞིག་འདུག་དེ་འོ་ནི་དེ་ནས་ཚོགས་བཟང་ཡིན་ནོག་བཞུགས་རུག་ཡ་ལེ། དེ་ནས་དེ་འོ་སེང་གེའི་ཁ་གི་ཚོགས་ཤིག་ཡོད་ཀྱག་བཞུགས་རུག་འོ་དེ་འོ། དེ་ནས་ད་ང་ཅག་ཆ་ཅེས་ད་མགོ་ཚང་བའི་ཞབས་ཕྱི་མཇལ་ལ་སོང་སྟེ་ཡིན་ཡ་ལེ། འོ་དེ་ཟེར་ནས་དེ་ནས་ཚེ་ང་སོ་སྟེ་འདུག་སོང་། ད་དེ་ནས་རྡོ་མང་པོ་སྤུངས་ཟེར་མིན་ན་དེ་འོ་ནི་དེ་ནས་སྨོན་ལམ་བཏབ་ཅེས་ཟེར་རྒྱག་ཟེར་ཚུགས། ད་དེ་ག་རྡོ་ཞིག་བཏང་སྟེ་ནང་དེ་ནས་ད་ལམ་ཐག་ཐུང་དུ་བཅུག་ཅིག་ཉིན་མོ་རིང་དུ་བཅུག་ཅིག་ཟེར་ཏེ་དེ་ནས་སྨོན་ལམ་བཏབ་པ་ནོག་ཟེར་ཚུགས། དེ་ག་ནས་ན་མཇལ་ལ་ཆ་ཟེར་ནས། ད་ཡིན་ང་ནི་དེ་ནས་ཁ་ཐོག་གི་འདིར་དེ་ནས་དེ་སི་ད་མཛེས་ལྗོངས་ཚོགས། ད་ཡིན་ང་ཅི་ཚོགས་ཕུལ་དེ་ནས་ཡ་ལེ། ཞབས་ཕྱི་བ་ས་ལེར་དེ་སྟེང་ནས་ཚེས་བཅུ་བཞག་ག་དེ་ནས་མི་ལའི་བླ་སྒྲུབ་པའི་སྒོ་ནས་ཚོགས་ཕུལ་ཏེ། དེ་ནས་དེ་ག་རྒྱལ་བ་མགོ་ཚང་པའི་ད་གང་ལྟར་ཞབས་ཕྱི་མཇལ། ད་རྒྱལ་བ་མགོ་ཚང་པ་ཁོང་རྗེ་བཙུན་མི་ལའི་རྣམ་སྤྲུལ་ཡིན་ཟེར་གསུངས་འདུག་ལེ། དེ་བས་ང་ཅི་མི་ལའི་བླ་སྒྲུབ་པའི་སྒོ་ནས་ཚོགས་ཕུལ་ནས། དེ་ཞབས་ཕྱི་ནི་ཞབས་གཉིས་ཀྱི་ཞབས་ཕྱི་མ་གསལ་པོ། དེ་ནས་ཞབས་མཛུབ་མོ་རེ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 ་ནས་དེ་ནས་མ་གསལ་པོ་དེ་ནས་ཞབས་ཕྱི་དེ་ཟུག་མཇལ་རྒྱུ་འདུག་དེ་ཉིད་སྐྱོད་དོན་བསམ་ན་ད་ནག་པོ་ནས་འགྲུལ་ཏེ་བྱས་ན། ད་མི་ཞག་དང་ནམ་རྒྱུན་འགྲུལ་ཁན་ནང་ནས་ན་གྷན་ཊ་གཅིག་ག་འགྲུལ་ཐུབ་ནོག་ཟེར་ཚུགས། ད་ང་ཅག་ནི་གྷན་ཊ་4་གི་ཙོགས་ཤིག་འགོར་ཡ་ལེ། འོ་དེ་ནི་སྐྱོད་དོན་བསམ་ན་དེ་ནག་པོ་ནས་དེ་ནས་འགྲུལ་ཏེ་དེ་ནས་གསེར་ཁང་ཟེར་ས་ཆ་དགོས་འདུག་ས་སྐྱ་དེ་མིང་། གསེར་ཁང་ཡི་ཞབས་རྗེས། ད་གང་ལྟར།